རྣམ་པ་ཚོ་ཚང་མ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་ངེད་ཀྱིས་WhatsApp་དང་Telegram་གཉིས་བར་གྱི་ཁྱད་ཆོས་བསྡུར་ནས་ཞུ་འདོད་བྱུང་། WhatsApp་དེ་སྤྱིར་ན་2009་སྤྱི་ཟླ་5་པའི་ཏ་རིག་3་ལོ་ལ་གསར་པ་ཐོན་པ་ཞིག་རེད། ད་ལྟའི་ཆ་ལ་ཡང་Facebook་གིས་འཛིན་སྐྱོང་བྱས་བསྡད་ཡོད་རེད། དེ་US་ལ་ཆགས་བསྡད་ཡོད་རེད། Telegram་དེ་2013་ལོ་ཡི་སྤྱི་ཟླ་8་པའི་ཏ་རིག་14་ལོ་ལ་ཡང་གསར་པ་ཐོན་པ་རེད། དེ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་Telegram་ཁོ་རང་ཚོ་རང་གི་ཚོགས་པས་ཀྱིས་འཛིན་སྐྱོང་བྱས་བསྡད་ཡོད་རེད། འདི་ག་པར་ཆགས་བསྡད་ཡོད་རེད། དབྱིན་ཇི་ནང་ཆགས་བསྡད་ཡོད་རེད། ལོན་ཌོན་ལ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡང་WhatsApp་བེད་སྤྱོད་བཏང་མཁན་1.5་billion་ཡོད་རེད། 1.5་billion་1.5་ཡོད་རེད། Telegram་ལ་ཡང་2013་ནས་ད་ལྟའི་བར་ལ་ཡང་བེད་སྤྱོད་བཏང་མཁན་million་400་ལྷག་ཅིག་ཡོད་རེད། ཁྱད་ཆོས་དང་པོ་འདི་ལ་ཡང་WhatsApp་ནང་ནས་ང་ཚོས་file་ག་རེ་ཅིག་ཕར་ཚུར་བཏང་བ་ཡིན་ན་MB་100་ལས་མང་ང་བཏང་ཐུབ་ཀྱི་ཡོད་མ་རེད། MB་100་དེ་maximum་ཚད་གཞི་དེ་རེད། Telegram་ད་ལྟ་ཐོན་གསར་ཤོས་version་6.3་ཡིན་པ་ཡིན་ན་file་ག་རེ་ཅིག་བཏང་བ་ཡིན་ན་GB་2་བར་དུ་བཏང་ཐུབ་ཀྱི་ཡོད་རེད། སོང་ཙང་file་དེ་ཚོ་ཕར་ཚུར་བཏང་དུས་ཙམ་པ་ལ་ཡང་compress་ཡིན་གཅིག་མིན་གཅིག་བྱེད་དགོས་ཡ་ཡོད་མ་རེད། སོང་ཙང་compress་སྐོར་ལ་ཤེས་འདོད་ཡོད་ན་འདི་སྒང་ལ་I button་ཞིག་འདུག་འདི་ལ་གནོན་དང་། འདི་སྔོན་མ་ངེད་ཀྱིས་Telegram་གི་ཁྱད་ཆོས་ལབ་ནས་ཅིག་video་ཆུང་ཆུང་ཞིག་བཟོས་ཡོད་རེད། སོང་ཙང་འདི་ལ་ཡང་གསལ་པོ་ཅིག་ཞུས་ཚར་ཡིན་ར། ཁྱད་ཆོས་གཉིས་པ་འདི་ལ་ཡང་WhatsApp་དང་WeChat་འདི་ཚོ་cloud base་མ་རེད། Telegram་འདི་cloud base་རེད། ད་cloud base་ལབ་ན་ག་རེ་ཟེར་བ་རེད་ཟེར་བ་ཡིན་ན། ང་ཚོས་ཀྱི་WhatsApp་དང་WeChat་འདི་ཚོ་mobile་གཅིག་ནང་ལ་བེད་སྤྱོད་བྱེད་དུས་ཙམ་པ་ལ་ཡང་ཨ་ནི་data་དང་ག་རེ་ཡིན་ན་WeChat་ནང་སླེབས་དུས་ཙམ་པ་ལ་ཡང་mobile་གིས་save་བྱེད་དགོས་རེད་མ་གཏོགས། ཨ་ནི་WeChat་ཁོ་རང་ཚོ་གི་ཡང་server་ཅིག་ཡོད་མ་རེད། དེ་save་བྱེད་མཁན། data་ཁོ་རང་mobile་ཁོ་རང་གིས་save་བྱེད་དགོས་རེད། སོང་ཙང་ང་ཚོས་ཀྱི་WeChat་ཨ་ཀའུན་ཊི་དེ་སོ་སོ་mobile་ནས་ཡང་mobile་གསར་པ་ཞིག་ཉོས་བྱས་འདི་ལ་ཕར་WeChat་ཨ་ཀའུན་ཊི་དེ་ཁ་ཕྱེ་དུས་ཙམ་པ་ལ་ཡང་data་དེ་ཚོ་ཡོང་གི་མི་འདུག data་ཚང་མ་བརླག་འགྲོ་གི་རེད། data་ཚང་མ་ག་པར་ལྷག་བསྡད་ཡོད་རེད། mobile་རྙིང་པ་དེ་ནང་ལྷག་བསྡད་ཡོད་རེད། ཡིན་ནའི་ད་ལྟ་Telegram་དེ་དེ་འདྲ་མ་རེད། འདི་cloud base་རེད། cloud base་ཡིན་པའི་སོང་ཙང་ཁྱོད་རང་གི་mobile་ག་ཚོད་བརྗེ་པོ་བརྒྱབ་པ་ཡིན་ན་ཡང་ཨ་ཀའུན་ཊི་དེ་འོ་དེ་mobile་གསར་པ་དེ་བླུགས་དུས་ཙམ་པ་ལ་ཡང་ཨ་ཀའུན་ཊི་དེ་ནང་ལོགས་ལ་ཁྱོད་རང་གི་message་ག་རེ་ཡིན་པ་ཡིན་ན་འདྲ། file་ག་རེ་འབྱོར་བ་ཡིན་ན་ཕར་བཏང་བ་ཡིན་ན་ཚང་མ་ག་རེ་རེད་ལབ་ན་mobile་གསར་པ་དེ་ནང་ཚུར་སླེབས་ཀྱི་རེད། སོང་ཙང་འདི་cloud base་རེད། Facebook་དང་གཅིག་པ་གཅིག་རྐྱང་རེད། Facebook་ང་ཚོ་གློག་ཀླད་དང་ཁ་པར་ག་པ་ལ་ཁ་ཕྱེ་བ་ཡིན་ན་message་དང་document་དང་file་ཚང་མ་ད་ག་རང་ནང་སླེབས་ཀྱི་ཡོད། སླེབས་ཡོང་གི་འདུག་བ། དེ་དང་གཅིག་པ་གཅིག་རྐྱང་རེད། སོང་ཙང་འདི་ག་རེ་རེད་ལབ་པ་ཡིན་ན་cloud base་རེད། Telegram་དེ་ཁྱད་ཆོས་ཡག་པོ་གཅིག་ཡོད་རེད། ཁྱད་ཆོས་གསུམ་པ་འདི་ལ་ག་རེ་རེད་ལབ་པ་ཡིན་ན་WhatsApp་འདི་ཁ་པར་ཨང་གྲངས་གཅིག་པོ་ལ་རག་ལས་བསྡད་ཡོད་རེད། ང་ཚོས་WhatsApp་བརྒྱུད་ནས་འབྲེལ་བ་བྱེད་དགོས་ན་ཁ་པར་ཨང་གྲངས་དེ་ཡིན་གཅིག་མིན་གཅིག་ཕར་ཚུར་མི་གཞན་པ་ལ་སྤྲད་དགོས་ཀྱི་ཡོད་རེད། ཡིན་ན་Telegram་དེ་དེ་འདྲ་མ་རེད། ཁ་པར་ཨང་གྲངས་བརྒྱུད་ནས་འབྲེལ་བ་བྱས་ན་འགྲིག་གི་རེད། ཁ་པར་ཨང་གྲངས་བརྒྱུད་ནས་འབྲེལ་བ་མ་བྱས་པ་བྱས། འདི་དང་མཉམ་དུ་ང་ཚོ་ཨ་ཀའུན་ཊི་བཟོ་དུས་ཙམ་པ་ལ་ཡང་user name་ལབ་ནས་གཅིག་བཟོ་ཡས་ཅིག་ཡོད་རེད། སོང་ཙང་user name་དེ་བཟོས་བྱས་user name་སྤྲད་བཞག་ན་འགྲིག་གི་རེད། ངེས་པར་དུ་ཁ་པར་ཨང་གྲངས་share་བྱེད་དགོས་ཡ་ཡོད་མ་རེད། ཁྱད་ཆོས་བཞི་པ་དེ་ག་རེ་རེད་ལབ་པ་ཡིན་ན་WeChat་དང་WhatsApp་དེ་ཚོ་ནང་ལོགས་ལ་ཡང་ང་ཚོ་གི་channel་YouTube channel་ཡོད། དེ་ནང་བཞིན་གྱི་ཨ་ནི་video share་བྱས་ནས་ཨ་ནི་ཡང་subscriber་མང་པོ་ཆགས་ན་དངུལ་བསག་ཡ་དེ་འདྲས་ཡོད་མ་རེད། ཡིན་ན་ཡང་Telegram་ནང་ལོགས་ལ་ཡང་ང་ཚོ་གི་channel་ཅིག་བཟོས་ཐུབ་ཀྱི་ཡོད་རེད། YouTube་ནང་བཞིན་channel་བཟོ་ཡ་ཡོད་རེད། འདི་setting་ནང་ལ་ཡོད་རེད། channel་འདི་བཟོས་བྱས་འདི་ནང་ལོགས་ལ་ཁྱོད་རང་ལ་subscriber་ག་ཚོད་ཡོད་པ་ཡིན་ན་ཨ་ནི་འདི་ག་ཚོད་ཀྱིས་ཁྱོད་རང་ལ་ཡང་དངུལ་འབྱོར་གྱི་ཡོད་རེད། འདི་ཐོག་ལ་ཡང་ཨ་ནི་རྒྱས་པ་ཤེས་འདོད་ཡོད་ན་ཨ་ནི་YouTube་ནང་གཟིགས་དང་ར། YouTube་ནང་གཙང་མ་གཙང་རྐྱང་བཤད་ཀྱི་འདུག་དེ་དཔེ་ཡག་པོ་འདུག་ཨ་ནི་ཁྱོད་རང་གི་འདི་འོ་འདི་channel་འདི་ནང་ལ་ཁྱོད་རང་གི་video་དེ་འདྲ་བཟོས་བླུགས། ཨ་ནི་subscriber་དེ་ཚོ་ལྟ་གི་རེད་བ། ཨ་ནི་དེ་ཚོ་ནི་subscriber་ག་ཚོད་མང་པོ་ཆགས་པ་ཡིན་ན་དེ་ག་ཚོད་ཀྱིས་རང་ལ་དངུལ་འབྱོར་གྱི་ཡོད་རེད། YouTube་ནང་བཞིན་གྱི་དངུལ་བསག་ཡ་ཡོད་རེད། ཁྱད་ཆོས་ལྔ་པ་དེ་ག་རེ་ལབ་པ་ཡིན་ན། WeChat་དང་WhatsApp་དེ་ཚོ་ནང་ལོགས་ལ་ཡ་ང་ཚོས་ཨ་ཀའུན་ཊི་གཅིག་མ་གཏོགས་བཟོ་ཡ་ཡོད་མ་རེད། ཁ་པར་ཨང་གྲངས་གཅིག་ལ་ཡ་ཨ་ཀའུན་ཊི་གཅིག་དེ་ཡང་ཁ་པར་གཅིག་ལ་ཡ་WhatsApp་གཅིག་མ་གཏོགས་བླུག་ཡ་ཡོད་མ་རེད་བ། དེ་ནང་ལ་ཨ་ཀའུན་ཊི་གཅིག་མ་གཏོགས་བེད་སྤྱོད་བཏང་ཡ་ཡོད་མ་རེད། ཡིན་ན་Telegram་དེ་འདྲས་མ་རེད། ཁ་པར་གཅིག་ནང་ལ་ཡ་Telegram་གི་apps་གཅིག་མ་གཏོགས་ཡོད་མ་རེད་བ། ཡིན་ན་འདི་ནང་ལ་ཨ་ཀའུན་ཊི་གཅིག་ལས་མང་ང་བཟོ་ཐུབ་ཀྱི་ཡོད་རེད། གཅིག་དེ་སོ་སོ་རང་གི་གྲོགས་པོ་དེ་ཚོའི་ཆེད་དུ་བྱས། ཨ་ནི་ཡང་ཨ་ཀའུན་ཊི་གཞན་པ་དེ་སོ་སོ་ལས་ཀ་བྱེད་ས་གི་ཨ་ནི་ལས་བྱེད་པ་དེ་ཚོ་དང་འབྲེལ་བ་ཡོད་ཆོག་གི་ཨ་ཀའུན་ཊི་གཅིག་བཟོས་བཞག་ན་འགྲིག་གི་ཡོད་རེད། ཁྱད་ཆོས་དྲུག་པ་འདི་ལ་ཡ། ང་ཚོ་གི་WhatsApp་ནང་ལོགས་ལ་ཡ་customization་ཡོད་རེད་བ། WhatsApp་གི་བཟོ་ལྟ་background་ག་རེ་བཞག་དགོས་རེད། ཚོན་ཁྲ་ག་རེ་བཞག་དགོས་རེད། ཆེ་ཆུང་བཏང་ཡ་དེ་འདྲས་ཀྱི་customization་གི་setting་མང་པོ་ཞེ་དྲག་ཡོད་མ་རེད། བཟོ་ལྟ་འགྱུར་བ་བཏང་ཡ་དེ་ཚོ་setting་མང་པོ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་Telegram་ནང་ལོགས་ལ་ཡ་ང་ཚོ་customization་གི་setting་མང་པོ་ཞེ་དྲག་ཡོད་རེད། customize་བྱས་ཡོད་རེད། དཔེ་མང་པོ་བྱས་ཡོད་རེད། WhatsApp་ལས་མང་ང་བྱས་ཡོད་རེད། འདི་ཁྱད་ཆོས་ཡག་པོ་གཅིག་ཡོད་རེད། ཨ་ནི་ཁྱད་ཆོས་བདུན་པ་འདི་ལ་ག་རེ་རེད་ལབ་པ་ཡིན་ན། WhatsApp་ནང་ལོགས་ལ་ང་ཚོས་group་བཟོ་དུས་ཙམ་པ་ལ་ཡ། group་འདི་ནང་ལ་ཚད་གཞི་ག་ཚོད་རེད་ལབ་ན། group member་དེ་256་ལས་མང་ང་མི་བླུག་ཐུབ་ཀྱི་ཡོད་མ་རེད་group་འདི་ནང་ལ། ཡིན་ན་ཡང་Telegram་ནང་ལོགས་ལ་ཡ། ཨ་ནི་group་གཅིག་བཟོས་ཚར་བའི་གཞུག་གུ་group་འདི་ནང་མི་ག་ཚོད་བླུག་ཐུབ་ཀྱི་ཡོད་རེད་ལབ་ན་མི་200,000་བླུག་ཐུབ་ཀྱི་ཡོད་རེད། འདི་གཅིག་པོ་མ་རེད། གུ་རུབ་གཅིག་བཟོས་བཟོས་ཞུ། གུ་རུབ་བཟོ་མཁན་གྱི་ད་ལྟ་ཨ་ནི་འགོ་འཛིན་པ་ཅིག་ཡོད་རེད་བ། གུ་རུབ་བཟོ་མཁན་ཅིག་ཡོད་རེད་བ། འདི་ལ་ཡ་ཨ་ནི་ཡར་མར་སྒྲིག་འཛུགས་ག་རེ་ག་རེ་སྤྲད་དགོས་ཀྱི་ཡོད་མེད་ཀྱི་ཨ་ནི་རའིཊ་ཆོག་མཆན་མང་པོ་ཞིག་སྤྲད་ཡོད་རེད། ཆོག་མཆན་གཅིག་གཉིས་ཞུས་པ་ཡིན་ན། དཔེར་ན་གུ་རུབ་འདི་ནང་ལོགས་ལ་ཡ་སི་ཊི་ཀར་དེ་འདྲ་བཏང་ཆོག་གི་མེད་ད་ལབ་ནས་བཀག་ཡ་དེ་འདྲའི་འདྲ་བོ་དང་། ཡང་ན་མི་གཅིག་གིས་མེ་སེ་ཇི་བསྟུད་བསྟུད་མ་བཏང་བསྡད་ཀྱི་འདུག་ན་གུ་རུབ་འདི་ནང་ལོགས་ལ་ཡ། ཨ་ནི་ཡང་མེ་སེ་ཇི་གཅིག་བཏང་ཚར་བའི་གཞུག་གུ་ཨ་ནི་སྐར་མ་དང་ཆུ་ཚོད་སྒྲིག་ཡ་ཡོད་རེད། དཔེར་ན་ཆུ་ཚོད་1་འདྲ་བོ་སྤྲད་པ་ཡིན་ན་མི་གཅིག་གིས་མེ་སེ་ཇི་གཅིག་བཏང་ཚར་བའི་གཞུག་གུ་མེ་སེ་ཇི་གཉིས་པ་དེ་ཆུ་ཚོད་1་རྗེས་ལ་མ་བཏང་ཆོག་གི་མེད་ལབ་ནས་བཀག་ཡ་དེ་འདྲ་ཡོད་རེད། ཆོག་མཆན་ད་ལྟ་འདི་དཔེ་མང་པོ་ཡོད་རེད། ཁྲིམས་དཔེ་མང་པོ་ཨ་ནི་གུ་རུབ་བཟོ་མཁན་གྱི་བདག་པོ་འདི་ལ་ཡ་རང་དབང་ཡོད་རེད། འདི་ཚང་མ་ལ་ཧེན་ཌལ་བྱེད་ཡ་གི་རེད་བ། དེ་འདྲ་གཅིག་བྱས། ཁྱད་ཆོས་བརྒྱད་པ་དེ་ག་རེ་རེད་ལབ་པ་ཡིན་ན། ཝ་ཊི་སེབ་དང་ཝི་ཅེཊ་འདྲ་བོ་ཆ་བཞག་པ་ཡིན་ན། པོ་རོ་ཕའིལ་གྱི་པིག་ཅར་དེ་ལ་ཡ་པར་མ་གཏོགས་བཞག་ཡ་ཡོད་མ་རེད། ཡིན་ན་ཡང་ཊེ་ལི་གྷ་རམ་ནང་ལོགས་ལ་ཡ་པོ་རོ་ཕའིལ་པིག་ཅར་དེ་ལ་ཡ་པར་གཅིག་པོ་མ་རེད། བི་ཌིའོ་ཡང་བཞག་ཡ་ཡོད་རེད། ང་ཚོ་ཕེ་སི་བུག་ལ་ཡ་པར་དང་བི་ཌིའོ་གཉིས་ཀ་བཞག་ཡ་ཡོད་བ། གདམ་ག་ཡོད་བ། དེ་ནང་བཞིན་ཊེ་ལི་གྷ་རམ་ལ་ཡོད་རེད། ཁྱད་ཆོས་དགུ་པ་དེ་ག་རེ་རེད་ཟེར་བ་ཡིན་ན། སེབ་མེ་སེ་ཇི། ད་ལྟ་ཊེ་ལི་གྷ་རམ་ནང་ལོགས་ལ་ཡ་སེབ་མེ་སེ་ཇི་ལབ་ཡ་ཅིག་ཡོད་རེད། འོ་འདི་ནང་ལོགས་ལ་ང་ཚོ་ག་རེ་བྱེད་ཐུབ་ཀྱི་ཡོད་ལབ་ན། འདི་ང་ཚོ་གི་ཕའིལ་ཊེ་རན་སི་ཕར་བྱེད་ཡ་གི་ཨེབ་སི་འདྲ་བོ་བེད་སྤྱོད་བཏང་ཡ་ཡོད་རེད། འདི་ཝ་ཊི་སེབ་ནང་ལ་ཁྱད་ཆོས་དེ་ཡོད་མ་རེད། དཔེར་ན་ང་ཚོས་ག་རེ་བྱེད་དགོས། གློག་ཀླད་ནང་ལོགས་ལ་ཡ་ཊེ་ལི་གྷ་རམ་ཁ་ཕྱེ། དེ་ནང་ལ་ཁྱོད་རང་ཨ་ཀའུན་ཊི་ནས་ཊེ་ལི་གྷ་རམ་དེ་ཡར་འཛུལ། དེ་ནས་སོ་སོ་ཁ་པར་ནང་ལོགས་ལ་ཡ་ཨ་ཀའུན་ཊི་དང་པོ་ར་ཁ་ཕྱེ་རོགས། འདི་ནང་སེབ་མེ་སེ་ཇི་ལ་འགྲོ། ཁྱོད་རང་གི་ཕའིལ་ག་རེ་ཅིག་སེབ་མེ་སེ་ཇི་ནང་བླུགས་པ་ཡིན་ན་ཕར་ཕྱོགས་གློག་ཀླད་ནང་ད་ག་རང་སེབ་མེ་སེ་ཇི་ནང་ཐོན་བསྡད་ཀྱི་རེད། ད་ག་རང་མར་ཕབ་ལེན་བྱེད་ཡ་རེད། ཨ་ནི་གློག་ཀླད་ལ་སླེབས་བསྡད་ཀྱི་རེད་བ། དེ་ཕའིལ་དེ། སོང་ཙང་འོ་འདུག་སེ་བྱས་ནས་བྱེད་ཡ་ཡོད་རེད། ལགས་སེ། ད་སྤྱིར་བཏང་ཁྱད་ཆོས་མང་པོ་ཞེ་དྲག་ཡོད་རེད་ར། འདི་ནང་ལ་ངེད་ཀྱིས་ཁྱད་ཆོས་དགུ་ཅིག་ཚུར་བཏོན་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ཕན་ཐོགས་པོ་ཡོང་བའི་རེ་བ་ཡོད། ཨ་ནི་ངེད་ཀྱི་བརྙན་ཐུང་འདི་གསན་གཟིགས་གནང་བ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ལགས་སེ། ཐུགས་རྗེ་ཆེ།